ད་ང་ཚོ་ལུང་འགལ་བཞི་པ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པར་མ་ལོག་པར་ཐལ་བ། ལྡོག་པ་ལ་ཐེ་ཚོམ་ཟ་བ་ཟེར་དུས་ག་ལ་ཡ། ད་ལྡོག་ཁྱབ་ལ་ཟེར་ན་འདྲ། མི་མཐུན་ཕྱོགས་ལ་རྟགས་ཡོད་མེད་ཐེ་ཚོམ་ཟ་སོང་ན། ཨ་ནི་རྟགས་ཡང་དག་མ་ཡིན་དགོས་ཀྱི་ཡོད་རེད་བ། བྱས་ཙང་དཔེར་ན། ཕྱོགས་ཆོས་ལ་ཐེ་ཚོམ་ཟ་ན། ཕྱོགས་ཆོས་མ་གྲུབ། ད་སྒྲ་བྱས་པ་ཡིན་མིན་ཐེ་ཚོམ་ཟ་ན་ཕྱོགས་ཆོས་མ་གྲུབ་དགོས་པ་ནང་བཞིན་བྱས་ནས་ག་རེ་ཟེར་སོང་། མི་མཐུན་ཕྱོགས་ལ་རྟགས་ཡོད་མེད་ཟེར་ནའི་འདྲ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་དཔེ་མཚོན་ན། ཨ་ནི་ག་རེ་ཟེར་སོང་། རྟག་པ་ལ་བྱས་པ་ཡོད་མེད་ཐེ་ཚོམ་ཟ་སོང་ན། ལྡོག་ཁྱབ་མ་གྲུབ་དགོས་པ། རེད་སོང་། ལྡོག་པ་ལ་ཐེ་ཚོམ་ཟ་ན། རྟགས་ཡང་དག་མ་ཡིན་དགོས་རེད། ཡིན་ནའི་ཁྱོད་རང་བྱས་ན་རྟགས་ཡང་དག་ཡིན་པ་མ་ལོག་པར་ཐལ་བ། རྟགས་ཡང་དག་ཡིན་པ་མ་ལོག་པར་ཐལ། རྟགས་ཡང་དག་ཡིན་པའི་ཕྱིར། ཡིན་པར་ཐལ། ཕྱོགས་ཆོས་ནི་གྲུབ། ཨ་ནི་ལྡོག་ཕྱོགས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ། ཨ་ནི་མི་མཐུན་ཕྱོགས་ལ་རྟགས་མེད་པ་དང་། རྟགས་མཐུན་ཕྱོགས་ལ་ཡོད་པ་ངེས་མི་དགོས། ཨ་ནི་ཡོད་པ་མ་མཐོང་བ་ཙམ་གྱིས། མེད་པ་མ་མཐོང་བ་ཙམ་གྱིས་གྲུབ་པའི་ཕྱིར། འོ་དེ་ལབ་དགོས་རེད་བ། བྱས་ཙང་ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པར་མ་ལོག་པར་ཐལ་བ། རྩ་བ་བྱས་ནས་མ་གྲུབ་སྦྱོར་བ་བརྗོད་བྱ་མིན་ཟེར། ད་ཚིག་རྐང་གཅིག་མ་གཏོགས་ཡོང་གི་མི་འདུག་ད་དེ་གི་མ་གཞུང་བརྗོད་བཀོད་ཡོང་དུས་ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མིན་པར་ཐལ། བྱས་ཙང་བྱས་པ་རྟག་པ་ལ་ཡོད་མེད་ཐེ་ཚོམ་ཟ་སོང་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་བཀོད་པ་ཡིན་ན། དེ་འདྲའི་སྐབས་ཀྱི་ཕྱི་རྒོལ་དེ་གིས་རྟག་པ་ལ་བྱས་པ་ཡོད་མེད་ཐེ་ཚོམ་ཟ་སོང་ན། ཨ་ནི་དེ་འདྲའི་ངོ་ལ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་རང་བྱས་ན་ག་རེ་རེད། རྟགས་ཡང་དག་ཡིན་པའི་ཕྱིར། ཡིན་པར་ཐལ། ཚུལ་གསུམ་གྲུབ་པའི་ཕྱིར། གྲུབ་པར་ཐལ། ཕྱོགས་ཆོས་ནི་གྲུབ། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ། མི་མཐུན་ཕྱོགས་ལ་རྟགས་མེད་པ་ནི་ངེས་མི་དགོས། ཨ་ནི་མ་མཐོང་བ་ཙམ་གྱིས་འགྲིག་པའི་ཕྱིར། འོ་དེ་ལ་མ་མཐོང་བ་ཙམ། མ་མཐོང་ཙམ་གྲུབ་ན་ལྡོག་ཁྱབ་གྲུབ་པས་ཁྱབ་པའི་ཕྱིར། འདོད་ན་ཟེར་དུས་ལྡོག་པ་ཐེ་ཚོམ་ཟ་རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མ་ཡིན་པར་འདོད་ལབ་ན། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ལྟར་སྣང་བསྟན་པའི་ཆེད་དུ་བརྗོད་པ་ཡིན་པར་ཐལ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ལྟར་སྣང་དུ་བསྟན་པའི་ཆེད་དུ། སློབ་དཔོན་གྱིས། ད་སློབ་དཔོན་ཕྱོགས་ཀྱི་གླང་པོས། ཕྱོགས་ཆོས་མ་གྲུབ་པ་བཞི་དང་། ཨ་ནི་ཁྱབ་པ་ལ་ཐེ་ཚོམ་ཟ་ན། ཐེ་ཚོམ་ཟ་བ་སོགས་ཅི་རིགས་སུ། དཔེ་དོན་དུ་སྦྱར་བར་རིགས་པ་མ་ཡིན་པར་ཐལ། འདོད་པ་དེའི་ཕྱིར། འདོད་པ་དེའི་ཕྱིར་ཟེར་དུས་ག་རེ་ཟེར་སོང་། ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་། ག་རེ་ཟེར། མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ་གྲུབ་པའི་ཕྱིར། རེད་པས། འོ་དེ་བཞིན་ལྡོག་པ་ལ་ཐེ་ཚོམ་ཟ་རྟགས་ལྟར་སྣང་བསྟན་པའི་ཆེད་དུ་སློབ་དཔོན་ཕྱོགས་ཆོས་མ་གྲུབ་པ་བཞི་དང་། ཁྱབ་པ་ལ་ཐེ་ཚོམ་ཟ་བ་ཅི་རིགས་སུ་དཔེ་དོན་དུ་སྦྱར་བར་རིགས་པ་མ་ཡིན་པར་ཐལ། འདོད་པ་དེའི་ཕྱིར། འོ་དེ་བཞིན། ཁོ་མེད་པ་ངེས་མ་དགོས་པ་བྱས་ནས་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཆོས་ཅན། འདོད་པ་དེའི་ཕྱིར། དེ་ཡང་གཏན་ཚིགས་མི་མཐུན་ཕྱོགས་ལ་མ་མཐོང་བ་ཁོ་ན་ཟད་ན། ལྡོག་པ་ལ་ཐེ་ཚོམ་ཟ་བར་ཐལ། འོ་དེ་རེད་བ། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ཡིན་ན། ཨ་ནི་རྟགས་མི་མཐུན་ཕྱོགས་ལ་ཡོད་མེད་ཐེ་ཚོམ་ཟ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཐེ་ཚོམ་མ་ཟ་ན། དེ་ལ་ཡོད་པ་ཡང་མེད་ན་ཡོད་ན་ཡོད་པ་ངེས་པ་དང་མེད་ན་མེད་པ་ངེས་པར་འགྱུར་བའི་ཕྱིར་ཟེར་ཏེ། ཅེས་སོ། ཁོ་མ་མཐོང་བ་ཙམ་ཡིན་ན་ཐེ་ཚོམ་རིགས་དེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཡོད་ན་ཡང་ན་ཡོད་པ་ངེས་དགོས་རེད། མེད་ན་ཡང་ན་མེད་པ་ངེས་དགོས་པ་ལས་ཅི་དེ་མ་ངེས་འདུག་མ་ངེས་ན་ག་རེ་ཆགས་སོང་། ཐེ་ཚོམ་ལས་མ་འདས་པ་རེད། འོ་ད་འདུག་གལ་ཏེ་ལྡོག་པ་ལ་ཐེ་ཚོམ་ཟ་ན། ལྡོག་ཁྱབ་མ་གྲུབ་སྙམ་དུ་དོགས་པ་དགག་པའི་ཆེད་དུ། ཅི་རིགས་པ་ཞེས་སྨྲས་པས། ཐེ་ཚོམ་ཟ་བ་ལ་ལྡོག་ཁྱབ་གྲུབ་པ་སློབ་དཔོན་གྱིས་མ་བཀག་གོ་ཞེ་ན། ད་དེ་འོག་ལ་མ་ཞིག་དྲངས་ཡོད་རོ། སློབ་དཔོན་གྱིས་མདོ་མཛད་པའི་སྐབས་སུ་ལ་ཡང་ཤུགས་ཀྱིས་ཆོས་ནི་རྒོལ་བ་དང་ཕྱིར་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཅི་རིགས་པར་བརྗོད་པར་བྱའོ་གསུངས་པ་རེད་བ། འདིའི་ལུང་དེ་འདི་རེད་བ། འོ་འདི་བློ་ལ་ཟིན་དགོས་རོ། བྱས་ཙང་འདི་གསུང་ཡ་དེ་སློབ་དཔོན་གྱིས་གསུང་ཡ་དེ་ལྡོག་པ་ལ་ཐེ་ཚོམ་ཟ་ན། ལྡོག་ཁྱབ་མ་གྲུབ་སྙམ་དུ་དོགས་པ་དགག་པའི་ཆེད་དུ། ཨ་ནི། བདག་གིས་ཅི་རིགས་པར་བརྗོད་པར་བྱའོ་ཟེར་ནས་གསུངས་པ་རེད་མ་གཏོགས། ལྡོག་པ་ལ་ཐེ་ཚོམ་ཟ་ན་ལྡོག་ཁྱབ་ཡིན་པ་བཅད་པའི་ཆེད་དུ་སློབ་དཔོན་གྱིས་ཨ་ནི་འདི་བརྗོད་པ་རེད་པས་ཟེར་ན་འདི་བརྗོད་པ་མ་རེད། བྱས་ཙང་། ཞེས་སྨྲས་པ་དེ་གིས་ཐེ་ཚོམ་ཟ་བ་ལྡོག་ཁྱབ་ཏུ་གྲུབ་པ་སློབ་དཔོན་གྱིས་མ་བཀག་གོ་ཞེ་ན། ད་ལྟ་རང་ལུགས་བྱས་པ་ཡིན་ན། བྱས་ཙང་ལྡོག་པ་ལ་ཐེ་ཚོམ་ཟ་སོང་ན་ལྡོག་ཁྱབ་གྲུབ་ཀྱི་མ་རེད། ལྡོག་ཁྱབ་གྲུབ་པ་དེ་དགག་པ་རེད། ད་ཁོས་ཀྱིས་ལྡོག་པ་ལ་ཐེ་ཚོམ་ཟ་ནས་ཡང་རྟགས་ཡང་དག་ཡོད་རེད། བྱས་ཙང་སློབ་དཔོན་གྱིས་བཀག་ཡོད་མ་རེད། འོ་ན་སློབ་དཔོན་ད་ལྟ་ལུང་དེ་ག་རེ་རེད་ལབ་དུས་ཁོས་ཀྱིས་ལན་ག་རེ་བརྒྱབ་པ་རེད་ཟེར་ན། བྱས་ཙང་ལྡོག་ཁྱབ་མ་གྲུབ་ག་ ལྡོག་པ་ལ་ཐེ་ཚོམ་ཟ་ཞིང་ལྡོག་ཁྱབ་མ་གྲུབ་བོ་སྙམ་དུ་དོགས་པ་དེ་དགག་པའི་ཆེད་དུ་ཅི་རིགས་པ་སྨྲས་པར་མ་གཏོགས། ལྡོག་པ་ལ་ཐེ་ཚོམ་ཟ་ན། ཨ་ནི་རྟགས་ལྟར་སྣང་ལ་བརྟེན་པ་ཟེར་ན་ཡང་འདྲ། རྟགས་ཡང་དག་ཡིན་པ་ལྡོག་པའི་ཆེད་དུ་ཅི་རིགས་པ་སྨྲས་པ་རེད་པས་ཟེར་ན། འོ་དེ་སྨྲས་པ་མ་རེད། ཁོས་ལན་འདི་བརྒྱབ་པ་རེད། དེ་མེད་པར་ཐལ། བརྗོད་པ་གང་ཞིག་གཉིས་ཀ་ལ་ངེས་པ་དེ་ཁོ་ན་སྒྲུབ་པའམ་སུན་འབྱིན་པ་ཡིན་གྱི། གང་ཡང་རུང་བ་གྲུབ་པ་ལ་ཐེ་ཚོམ་ཟ་བ་བརྗོད་པ་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་རོ། ང་ལ་ཐུགས། ད་ལྟ་གི་ང་ཚོའི་ལུང་འདི་ག་རེ་ལབ་སོང་། ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་དག་ལ་སོགས་པ་ཅི་རིགས་པར་བརྗོད་པར་བྱའོ་ཞེས་ལབ་པ་རེད་བ། བྱས་ཙང་ཅི་རིགས་པར་བརྗོད་པར་བྱ་ཟེར་ཡང་དེ་ག་རེ་ལབ་དགོས་རེད། ད་དེ་གི་འོ་ན་ཅི་རིགས་པ་ཞེས་ཅི་ཡི་ཕྱིར་སྨྲས་ཤེ་ན་ཟེར་ཏེ་ལབ་དགོས་རེད་ད། རེད་སོང་། ད་ཅི་རིགས་པ་སྨྲ་དགོས་ཡ་ག་རེ་རེད་ཟེར་ལབ་ན། ད་འདི་ལ་ཡ། དཔེ་དོན་སྦྱར་སྟངས་ཀྱི་ཐོག་ནས་གསུངས་པ་རེད། བྱས་ཙང་ཅི་རིགས་པ་ཅི་ཞིག་སྨྲས་ཤེ་ན། སྒྲོ་བཏགས་ཀྱི་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་དང་། ད་གཞི་རྩི་ཞུ་བ། སྒྲོ་བཏགས་ཀྱི་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་དང་། གང་རུང་དང་། ཐེ་ཚོམ་ཟ་བ་དང་། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པའི་དཔེ་བཞི་དང་། འོ་དེ། ད་དཔེ་དོན་རྒྱག་དགོས་རེད་བ། དཔེ་དོན་དེ་ཡང་ཚང་མ་ལ་རྒྱག་གི་མ་རེད། ཅི་རིགས་པ་ལ་རྒྱག་པ་རེད། ད་དཔེ་དོན་རྒྱག་སྟངས་ག་འདྲ་རེད་ལབ་དུས་ད་དང་པོ་དཔེ་བཞི་དེ། དཔེ་བཞི་དེ་མགོ་ཚོས་སོང་། སྒྲོ་བཏགས་ཀྱི་ཕྱོགས་ཆོས་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དང་གཅིག་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དང་གཉིས། ཨ་ནི་ཕྱོགས་ཆོས་ལ་ཐེ་ཚོམ་ཟ་སོང་ན། ཨ་ནི་ཕྱོགས་ཆོས་མ་གྲུབ་པ་དང་གསུམ། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་བཞི་པོ་དེ་དཔེ་བཞིར་བྱེད། ད་དོན་བཞི་དེ་ག་རེ་རེད་ཟེར་ན་ང་ཚོ་ཕྱོགས་ཆོས་ཅན་དགུ་ཡོད་རེད་བ། རྟགས་རིགས་ནང་ལ་བགྲངས་ཡོད་བ། བྱས་ན་ཕྱོགས་ཆོས་ཅན་དགུ་ཡི་ནང་ནས། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་དང་། གང་རུང་དང་། ཐེ་ཚོམ་ཟ་བ་དང་། མི་མཐུན་པ་གཞི་མ་གྲུབ་པ་བཞི། ཨོ་ད་དཔེ་དོན་རྒྱག་ཡ་དེ་རེད། མི་མཐུན་པའི་གཞི་མ་གྲུབ་པ་བཞི། དོན་བཞི་དེ་ག་རེ་བཞག་སོང་། ཕྱོགས་ཆོས་ཅན་དགུ་གི་ནང་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ། རྒོལ་ཕྱི་རྒོལ་གཉིས་ཀ་དང་། གང་རུང་དང་། ཐེ་ཚོམ་ཟ་བ་དང་། མི་མཐུན་པ་གཞི་མ་གྲུབ་པ་བཞི་ལ། ད་ཁོ་གཉིས་དཔེ་བཞི་དང་དོན་བཞི་ཞིག་འདུག་བ། ད་ཅི་རིགས་པ་སྦྱར་བ་ཡིན་ཟེར་བ་རེད། འོ་དེ། མ་གྲུབ་པ་བཞི་གསུངས་པ་ཇི་ལྟར་རིགས་པར་དཔེ་དོན་དུ་སྦྱར་ཏེ། ཧ་མ་གསུམ་སྦྱར་ལ། ཐ་མ་མི་སྦྱོར་བའི་དོན་ནོ། ད་དཔེ་དོན་བཞི་གི་ནང་ལོགས་ལ་ཡ། དང་པོ་གསུམ་པོ་དེ་དཔེ་དོན་རྒྱག་གི་རེད། ཐ་མ་དེ་དཔེ་དོན་རྒྱག་གི་མ་རེད། བྱས་ཙང་དེ་ཡི་ཆ་ནས་ག་ལ་སོང་། ད་གིན་ང་ཚོ་ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་གཉིས་ཀ་ལ་ངེས་པར་བཟུང་། དེ་བཞིན་མཐུན་པའི་ཆོས་ནི་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཅི་རིགས་པར་བརྗོད་པར་བྱའོ་ཟེར་ཡ་གི་བྱས་ཙང་། ཅི་རིགས་པ་ག་འདྲ་སེ་བརྗོད་པ་རེད་ཟེར་ན། ད་ག་ལ་སོང་། ཅི་རིགས་པ་ག་འདྲ་བརྗོད་སོང་ཟེར་ཏེ། དང་པོ་གསུམ་དུ་དཔེ་དོན་སྦྱར་བ་རེད། ཐ་མ་དེ་དཔེ་དོན་མ་སྦྱར་བ་རེད་གསུངས་སོང་། ད་དང་པོ་གསུམ་དཔེ་དོན་སྦྱར་སྟངས་དེ་མ་འདི། དཔེ་ཆའི་འདི་ནས་མར་ཀློག་ན་འགྲིག་གི་འདུག་བྱས་ཙང་དགོངས་པ་རབ་གསལ་ནས་མར་ཀློག་ན། གོ་བདེ་ཡ་ཡོད་རེད་བ་འདི། 122་ནང་ལ་འདུག་བ། ཅི་རིགས་པ་ཞེས་གསུངས་པས་འདི་ཡི་དོན་བཤད་དུ་ཡོད་དེ། མཐོང་ཚུལ། ཕྱོགས་ཆོས་ཅན་རྒོལ། ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན། ཕྱོགས་ཆོས་མ་གྲུབ་པ་དང་། མཐོང་ཚུལ། ཕྱོགས་ཆོས་ཅན་དགུ་ཡི་ནང་ནས་ད་འདིར་འདི། འགལ་རྟགས་གཉིས་ཀྱི་རྗེས་སུ་འགྲོ་ལྡོག་ལུགས་གཉིས་འགལ་བའི་གཏན་ཚིགས་ལ་རེད་བ། ཕྱོགས་ཆོས་ཅན་དགུ་ཡི་ནང་ནས་འགལ་རྟགས་གཉིས་ཀྱི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པའི་ཁྱབ་པ་དེ་དཔེ་དོན་སྦྱར་གྱི་འདུག་བ། ཨ་འདྲ་ཏོག་ཙམ་བྱས། དེ་ནས་གང་རུང་ཟེར་དུས་ག་ལ་ཡ། དེའི་རྗེས་སུ། དེའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པའི་དཔེ་དོན་སྦྱར་བ་ན་འདི་ལྟར་འགྲེལ་བ་ཞིག་དཔེ་དོན་སྦྱར་ཚར་སོང་ང་། གཞན་སྡེ་སྒྲོ་བཏགས་ཀྱི་ཕྱོགས་ཆོས་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ནང་བཞིན་བྱས་ནས་ག་ལ་སོང་། ཕྱོགས་ཆོས་ཅན་དགུ་གི་ནང་ནས་ལུགས་གཉིས་འགལ་བའི་གཏན་ཚིགས་ཀྱི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་དཔེ་དོན་རྒྱག་གི་རེད་ཟེར། ཅིག་འགྲིག་ཚར་སོང་ང་། ད་དེ་བཞིན་དུ་ཕྱོགས་ཆོས་གཞན་སྡེ་སྒྲོ་བཏགས་ཀྱི་ཕྱོགས་ཆོས་དེ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པའི་ཁྱབ་པ་ནང་བཞིན་བྱས་ནས་ཕྱོགས་ཆོས་ཅན་དགུ་གི་ནང་ཚན་གྱི་ཐུན་མོང་བའི་མ་ངེས་པའི་གཏན་ཚིགས། ཐུན་མོང་བའི་མ་ངེས་གཏན་ཚིགས་ཡོད་རེད་བ། ཟུར་བཞི་དངོས་ཀྱི་མ་ངེས་པ་བཞི་ཡོད་བ། ཕྱོགས་ཆོས་ཅན་དགུ་ཡི་ནང་ཚན་གྱི་ཐུན་མོང་བའི་མ་ངེས་པའི་གཏན་ཚིགས་བཞི་པོ་ཡི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་དཔེ་དོན་དུ་སྦྱར་བ་དང་། གཉིས་རེད་ཚར་སོང་ང་། ད་གཞན་སྡེ་སྒྲོ་བཏགས་ལ་ཡང་ཕྱོགས་ཆོས་ལ་ཐེ་ཚོམ་ཟ་ན། ཕྱོགས་ཆོས་མ་གྲུབ་པའི་ཁྱབ་པ་ནང་བཞིན་བྱས་ནས་ ཕྱོགས་ཆོས་ཅན་དགུ་གི་ནང་ཚན་གྱི་ཐུན་མོང་མ་ཡིན་པའི་གཏན་ཚིགས་ཀྱི། དབུས་སུ་ཐུན་མོང་མ་ཡིན་པ་ཟེར་མ་རེད། བྱས་ཙང་ཐུན་མོང་མ་ཡིན་པའི་མ་དམིགས་གཏན་ཚིགས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ལ་ཐེ་ཚོམ་ཟ་སོང་ན། ཁྱབ་པ་མ་གྲུབ་པའི་དཔེ་དོན་དུ་གཞལ་བ་དེ་གསུམ་གྱི་རིགས་ལ། བྱས་ཙང་ཅི་རིགས་པ་ཟེར་ཏེ། ད་གིན་ད་རང་ཟེར་གྱི་ནང་ལོགས་ལ་ཡ། དང་པོ་གསུམ་ག་རེ་ཟེར་སོང་། སྔ་མ་གསུམ་གཞལ་ལ་ཐ་མ་མི་གཞལ་བའི་དོན་ནོ་ཟེར་སོང་། འོ་དེ། ད་ཐ་མ་མ་གཞལ་བ་ག་རེ་རེད་ཟེར་ན། ད་གིན་ང་ཚོ་དཔེ་དང་པོ་དེ་ག་རེ་ཡིན་པ། གཞན་སྐྱེ་སྒྲུབ་རྟགས་ཀྱི། ཆོས་ཅན་གཞི་མ་གྲུབ་ན་ཟེར་ཡིན་པ། ཕྱོགས་ཆོས་མ་གྲུབ་དགོས་པ། དེ་ནང་བཞིན་བྱས་ནས་ད་འདི་རེད། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་ནང་བཞིན་བྱས་ནས་ཕྱོགས་ཆོས་ཅན་དགུ་གི་ནང་ཚན་གྱི་རྟགས་ཡང་དག་གཉིས་པོ་དེ། སྟེང་འོག་གཉིས་ལ་ཡང་དག་གཉིས་ཡིན་པ། ཕྱོགས་ཆོས་ཅན་དགུ་གི་ནང་ཚན་གྱི་རྟགས་ཡང་དག་གཉིས་ཀྱི་མི་མཐུན་དཔེ་གཞི་མ་གྲུབ་ན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་དགོས་རེད་པས་ཟེར་ན། དགོས་ཀྱི་མ་རེད། འོ་ན་དེ་ལབ་པ་དེ། ཐ་མ་དེ་རྒྱག་གི་མི་འདུག་བ། གཞན་སྐྱེ་སྒྲུབ་རྟགས་ལ་ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་པ་ནང་བཞིན་བྱས་ནས་ཕྱོགས་ཆོས་ཅན་དགུ་གི་ནང་ཚན་གྱི། ད་གིན་ག་རེ་ལབ་སོང་། སྟེང་འོག་གཉིས་རེད་པས། སྟེང་འོག་གཉིས་ལ་ཡང་དག་གཉིས་ཀྱི་མི་མཐུན་དཔེ་གཞི་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པའི་དཔེ་དོན་དུ་མི་འགྱུར་ཞེས་པའི་དོན་ཡིན་པའི་ཕྱིར་རོ། རེད་སོང་། ཕྱི་མ་གཉིས་པོ་འདི་དཔེ་དོན་མི་འགྱུར་བའི་རྒྱུ་མཚན་ཡོད་དེ་ཟེར་ད་འདི་རེད། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་ཀྱང་། ད་གཞན་སྐྱེ་སྒྲུབ་རྟགས་ལ་ཟེར་གྱི་རེད་དོ། མི་མཐུན་དཔེ་གཞི་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་མི་དགོས་པའི་ཕྱིར། འདི་དག་ཀྱང་གཞན་དོན་སྐབས་ཀྱི་རྟགས་ཡང་དག་གི་དབང་དུ་བྱས་པ་ཡིན་ཏེ། ད་སྒོ་ཕྱི་སྒོ་གཉིས་ཀ་ལ་མ་གྲུབ་ཟེར་ཡ་དེ། སྒྲུབ་རྟགས་ཡིན་ན་སྒོ་ཕྱི་སྒོ་གཉིས་ཀ་ལ་གྲུབ་མ་གྲུབ་ཁྱད་པར་གང་ཡང་ཡོད་མ་རེད་བ། རང་དོན་སྐབས་ཀྱི་རྟགས་ཡང་དག་ལ་སྒོ་ཕྱི་སྒོ་གཉིས་ཀ་བཙལ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ད་ལྟ་འདི། སྒྲུབ་རྟགས་ལ་ག་རེ་ཟེར་ཕྱོགས་ཆོས་དེ་སྒོ་ཕྱི་སྒོ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་གསུང་ཡ་དེ། གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་རེད། རེད་སོང་། འདི་དག་ཀྱང་གཞན་དོན་སྐབས་ཀྱི་རྟགས་ཡང་དག་གི་དབང་དུ་བྱས་པ་ཡིན་ཏེ། རང་དོན་སྐབས་ཀྱི་རྟགས་ཡང་དག་ལ་ཕྱོགས་ཆོས་སྒོ་ཕྱི་སྒོ་གཉིས་ཀ་ལ་ཚད་མས་གྲུབ་མི་དགོས་ཤིང་། མི་དགོས་པའི་ཕྱིར། དེ་ཡི་ནང་ནས་ཀྱང་ཟེར་རང་། དེ་ཡི་ནང་ནས་ཀྱང་སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་ཏེ་ཟེར་ནས། གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་དགག་རྟགས་ཡོད་པའི་ཕྱིར། བྱས་ཙང་ཡང་། རྟགས་ག་རེའི་དབང་དུ་བྱས་པ་རེད་ཟེར་དུས། ཕྱོགས་ཆོས་སྒོ་ཕྱི་སྒོ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་ཟེར་ཡ་དེ། གཞན་དོན་སྐབས་ཀྱི་རྟགས་ཡང་དག་དབང་དུ་བྱས་པ་རེད་ལབ་པ་རེད། གཞན་དོན་སྐབས་ཀྱི་རྟགས་ཡང་དག་གི་ནང་ནས་ཀྱང་། ཨ་ནི་འོ་ན་གཞན་དོན་སྐབས་ཀྱི་རྟགས་ཡང་དག་ཡིན་ན་ཕྱོགས་ཆོས་སྒོ་ཕྱི་སྒོ་གཉིས་ཀ་ལ་མ་གྲུབ་ཕྱོགས་ཆོས་མ་གྲུབ་པས་ཁྱབ་ཐལ་ཟེར་ན། དེ་ཡང་ཁྱབ་ཀྱི་མ་རེད། བྱས་ཙང་དགག་རྟགས་ཡོད་རེད། དེ་རྟགས་བཀོད་སོང་། བུ་གཞི་རྟག་དངོས་ཆོས་ཅན། རང་གི་གསལ་བ་དང་འཁྲུལ་ནུས་མ་བརྗོད་དེ་དུ་མ་མ་ཡིན་པའི་ཕྱིར། རང་ངོས་ཀྱི་བདག་ཆོས་ཅན། རང་བཞིན་གྱིས་མེད་དེ། རང་བཞིན་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ན། གཞི་མ་གྲུབ་ཆོས་ཅན་བཟུང་ནས། དགག་རྟགས་ཡོད་རོ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་འོ་ན་ག་རེའི་དབང་དུ་བྱས་པ་རེད་ཟེར་ན། བྱས་ཙང་གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་རེད། ད་དཔེ་གཞན་གྱིས་དེ་གསུངས་ཡོང་གི་རེད། བྱས་ཙང་ད་དེ་ནང་བཞིན་བྱས་ནས་ད་ག་ཟེར་བྱས་ནས་ད་ག་རང་ཡོད་རེད། བྱས་ཙང་འདི། ད་ག་ཟེར་བྱས་ག་ག་འདུག་ད་གི་ག་བ་ལ་བཞག་སོང་། མི་མཐུན་དཔེ་གཞི་མ་གྲུབ་པར་ཐལ། ཇི་ལྟར་དཔེ་དོན་དུ་འགྱུར་ལ་ལྷག་མ་གསུམ་གྱི་ཐུན་མོང་མ་བྱས་པ་དེ་ཡང་། དེ་བྱས་ནས། འོ་ད་མ་གཞི་འོག་ལ་མ་ཡོང་གི་རེད་ཡ། ད་འགྲིག་གི་འདུག་བྱས་ཙང་ད་རྟགས་གསལ་འདི་ལ་ཡ་དོགས་གཅོད་ཅིག་ག་རེ་བྱེད་བསྡད་གི་རེད་ཟེར་བྱས་ན། ད་ལྟ་དཔེ་ཅན་གྱིས་གསུངས་བྱས་པ་ཡིན་ན་ཡང་། ཕྱོགས་ཆོས་སྒོ་ཕྱི་སྒོ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་གསུང་ཡ་དེ། རྟགས་ཡང་དག་ཐམས་ཅད་དབང་དུ་བྱས་པ་མ་རེད། གཞན་དོན་སྐབས་ཀྱི་རྟགས་ཡང་དག་དབང་དུ་བྱས་པ་རེད་དེ་གཅིག་བྱས། ཡང་གཞན་དོན་སྐབས་ཀྱི་རྟགས་ཡང་དག་གི་ནང་ནས་ཡང་། ག་རེ་ཟེར་སོང་། གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་རེད་མ་གཏོགས། གཞན་དོན་སྐབས་ཀྱི་རྟགས་ཡང་དག་གི་ཐམས་ཅད་ལ་ཁྱབ་ཀྱི་མ་རེད། གཞན་དོན་དགག་རྟགས་ལ། ག་རེ་ཟེར་སོང་། ཆོས་ཅན་གཞི་མ་གྲུབ་ན། ཨ་ནི་དེ་རེད་བ། ཆོས་ཅན་གཞི་མ་གྲུབ་ན་ཞེ་ན་མིན་ན་གཞི་མ་གྲུབ་ཆོས་ཅན་བཟུང་ནས་དགག་རྟགས་མཐོང་ཡིན་ཞེས་ལབ་པ་རེད་བ། འོ་ད་འདུག་སེ། བྱས་ཙང་གཞི་མ་ཆོས་ཅན་བཟུང་ནས་དགག་རྟགས་ཡོད་པའི་ཕྱིར། ཡོད་ན་ད། འོ་ན་གཞན་དོན་སྒྲུབ་རྟགས་དེ་ལ་ཡང་། གཞི་མ་གྲུབ་ཆོས་ཅན་བཟུང་ན་གཞན་དོན་སྒྲུབ་རྟགས་མ་ཡིན་པས་ཁྱབ་པར་ཐལ། གཞན་དོན་སྒྲུབ་རྟགས་ལ་མེད་པར་ཐལ་ལབ་ན། གཞན་དོན་སྒྲུབ་རྟགས་ལ་ཆོས་ཅན་གཞི་མ་གྲུབ་གཞི་མ་གྲུབ་ཆོས་ཅན་བཟུང་ན་གཞན་དོན་སྒྲུབ་རྟགས་མེད་པར་ཐལ། ཡོད་པར་ཐལ། སྐྱེས་བུ་ཆོས་ཅན་སྡུག་བསྔལ་བ་ཡིན་ཏེ་རུས་གོང་ལ་ཕོག་པའི་ཕྱིར། ཞེས་བཀོད་པའི་ཕྱིར་ཏེ་རུས་གོང་ལ་ཕོག་པ་དེ་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ། རྟགས་སུ་བཀོད་པ་གང་ཆོས་མཚུངས་མ་ཡིན་པ་ཡིན་པའི་ཕྱིར། རྟགས་ཆོས་ཅན། ཡ། གཞན་དོན་སྒྲུབ་རྟགས་མ་ཡིན་པར་ཐལ། དེ་འདྲའི་རྟགས་ཆོས་ཀྱི་སྒྲུབ་རྟགས་མ་ཡིན་པར་ཐལ། མ་ཡིན་པ་ནི་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་ཕྱིར། ཡ། བྱས་ཙང་དེ་ཚད་མ་རིགས་རྒྱན་ནང་བྱས་པ་ཡིན་ན། ཚད་མ་རིགས་རྒྱན་ནང་བྱས་པ་ཡིན་ན་འདྲ་ཅིག་ཡོང་གི་འདུག་ཨ་ནི། བྱས་ཙང་ཚད་མ་རིགས་རྒྱན་ནང་ལ་བྱས་ན་མ་སྡེ་ཚན་གསུམ་ལ་ཅིག་དགོས་ཀྱི་འདུག་བྱས་ཙང་ད་གིན་གཞི་མ་གྲུབ་ཆོས་ཅན་བཟུང་ནས་དགག་རྟགས་གཞི་མ་གྲུབ་ཆོས་ཅན་བཟུང་ན། ཨ་ནི་ཕྱོགས་ཆོས་མ་གྲུབ་དགོས་པ་དེ་ག་རེ་ལབ་སོང་། ག་རེ་དབང་དུ་བྱས་པ་རེད་ལབ་དུས་ག་ལ་ཡ་ད་ཚད་མ་རིགས་རྒྱན་ནི་གཅིག་ཡིན་ན། འདི་ཡང་གཞན་དོན་གྱི་རྟགས་ཀྱི་དབང་དུ་བྱེད་ཅིང་། རྟགས་ཐམས་ཅད་ཀྱི་དབང་དུ་བྱས་པ་མ་ཡིན་ཏེ་གཅིག་ཡིན་དགོས་འདུག་ད་གཉིས་པ་འདི་ལ་ཡང་གཞན་དོན་གྱི་རྟགས་ཀྱི་ནང་ནས་ཀྱང་སྒྲུབ་རྟགས་ཀྱི་དབང་དུ་བྱེད་ཅིང་རྟགས་ཐམས་ཅད་ཀྱི་དབང་དུ་བྱས་པ་མ་ཡིན་ཏེ་གཉིས་ཡིན་དགོས་འདུག་ཡང་གསུམ་པ་འདི་ལ་ཡང་སྒྲུབ་རྟགས་ག་ཟེར་སྒྲུབ་རྟགས་ཀྱང་ཐམས་ཅད་ལ་ནི་མ་ཡིན་ཏེ་ཟེར་ཏེ། གཞན་དོན་སྒྲུབ་རྟགས་ཀྱི་དབང་དུ་བྱས་པ་རེད་དེ་ཡིན་ན་ཡང་གཞན་དོན་སྒྲུབ་རྟགས་ཚང་མ་གི་དབང་དུ་ཐམས་ཅད་ཀྱི་དབང་དུ་བྱས་པ་རེད་པས་ཟེར་ན། གཞན་དོན་སྒྲུབ་རྟགས་ཡིན་ན་གཞི་མ་གྲུབ་ཆོས་ཅན་བཟུང་ནས་ཕྱོགས་ཆོས་མ་གྲུབ་པས་ཁྱབ་པར་ཐལ་ཟེར་ན། ཁྱབ་པ་ཡོད་མ་རེད། ཚད་མ་རིགས་རྒྱན་བྱས་ན། ཞོག་ཟེར་དུས་བྱས་ན་སྒྲུབ་རྟགས་ཐམས་ཅད་ཀྱི་དབང་དུ་བྱས་པ་མ་ཡིན་ཏེ། བྱེད་པོ་འདི་ཆོས་ཅན་སྡུག་བསྔལ་བ་ཡིན་ཏེ། རི་བོང་རྭ་ཕོག་པའི་གཞིར་བཀོད་པའི་ཚེ་ན་རི་བོང་རྭ་ཕོག་པ་ཆོས་ཅན། སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་ཡང་དག་ཡིན་ཏེ། ཨ་ནི་རྟགས་ལྟར་སྣང་ཡིན་ཏེ། སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་ལྟར་སྣང་ཡིན་ཏེ། ཨ་ནི་ག་རེ་ཟེར། མ་རེད། རེད་པས། དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཞིག་ད་ག་རང་རེད་བ། ཕྱོགས་ཆོས་མ་གྲུབ་པའི་ཕྱིར། དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཕྱོགས་ཆོས་མ་གྲུབ་པ་དེ། རི་བོང་རྭ་ཕོག་པ་སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་ལྟར་སྣང་དུ་སྒྲུབ་པའི་རྟགས་སྒྲུབ་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ཏེ། ཞེས་གསུངས་པའི་ཕྱིར། མདོར་བསྡུ་ན་སྐྱེས་བུ་ཆོས་ཅན་སྡུག་བསྔལ་དེ་རི་བོང་རྭ་ཕོག་པའི་ཕྱིར། ཞེས་དགོས་ཟེར་ན་རི་བོང་རྭ་ཕོག་པ་ཆོས་ཅན་ལབ་དགོས་རེད་བ། རྟགས་ལྟར་སྣང་རེད་བ། རྟགས་ལྟར་སྣང་ཡིན་ཏེ། རྟགས་སུ་བཀོད་པ་གང་ཆོས་མཚུངས་མ་ཡིན་པ་ཡིན་པའི་ཕྱིར་བའི་རྟགས་དེ། ཡ། སྒྲུབ་རྟགས་ཡིན་པར་ཐལ། བྱས་ཙང་། གཞི་མ་གྲུབ་ཆོས་ཅན་བཟུང་ནས་སྒྲུབ་རྟགས་ཡོད་པར་ཐལ། མེད་པར་ཐལ། མདོ་ཁམས་ར་ཉང་པ་བོད་ཀྱི་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་འཛིན་པའི་དགོངས་པ་རབ་གསལ་ལས། ད་གིན་ང་ཚོ་ཁྱད་པར་གཉིས་མ་གཏོགས་ཕྱེ་མ་སོང་། འདི་དག་ཀྱང་གཞན་དོན་སྐབས་ཀྱི་རྟགས་ཡང་དག་གི་དབང་དུ་བྱས་པ་ཡིན་ཏེ། རང་དོན་སྐབས་ཀྱི་རྟགས་ཡང་དག་ལ་ཕྱོགས་ཆོས་རྒོལ་ཕྱིར་རྒོལ་གཉིས་ཀ་གི་ཚད་མས་གྲུབ་པ་མི་དགོས་པའི་ཕྱིར། དེའི་ནང་ནས་ཀྱང་སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་ཏེ་ནི། ཞེས་གསུངས་པའི་ཕྱིར། གཞན་དོན་སྐབས་ཀྱི་རྟགས་ཡང་དག་ཡང་ཁྱབ་པ་ཡོད་མ་རེད། གཞན་དོན་སྐབས་ཀྱི་རྟགས་ཡང་དག་ཡི་ནང་ནས་ཀྱང་ཇི་ལྟར་སྒྲུབ་རྟགས་ཀྱི་དབང་དུ་བྱས་པ་ཡིན་ཏེ་གསུང་གི་འདུག་སྒྲུབ་རྟགས་ལ་ཡང་ཆོས་ཅན་གཞི་མ་གྲུབ་ན་ཟེར་ན་མི་འདུག་གཞི་མ་གྲུབ་ཆོས་ཅན་བཟུང་ནས་སྒྲུབ་རྟགས་མ་ཡིན་པས་ཁྱབ་པར་ཐལ། མ་ཁྱབ་པ་དེ་སྒྲུབ་རྟགས་ཐམས་ཅད་ལ་ནི་མ་ཡིན་ཏེ། རྒྱལ་བ་དགེ་འདུན་གྲུབ་རེད་བ། རྒྱལ་བ་དགེ་འདུན་གྲུབ་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་ཚད་མ་རིགས་རྒྱན་ལས། སྒྲུབ་རྟགས་ཐམས་ཅད་ལ་ནི་མ་ཡིན་ཏེ། སྐྱེས་བུ་འདི་ཆོས་ཅན་སྡུག་བསྔལ་བ་ཡིན་ཏེ། རི་བོང་རྭ་ཕོག་པའི་གཞིར་བཀོད་པའི་ཚེ་ན་རི་བོང་རྭ་ཕོག་པ་ཆོས་ཅན། སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་ལྟར་སྣང་ཡིན་ཏེ། དེ་སྒྲུབ་ཀྱི་རྟགས་སུ་བཀོད་པ་གང་ཆོས་མཚུངས་མ་ཡིན་ཕྱོགས་ཆོས་མ་གྲུབ་པའི་ཕྱིར། ཞེས་བཀོད་པ་ན་ནི། དེ་སྒྲུབ་ཀྱི་རྟགས་སུ་བཀོད་ནས་ཕྱོགས་ཆོས་མ་གྲུབ་པ་དེ། རི་བོང་རྭ་ཕོག་པའི་སྐྱེས་བུ་སྡུག་བསྔལ་བ་སྒྲུབ་པའི། ཨ་ནི་ག་རེ་ཟེར། རྟགས་ལྟར་སྣང་དུ་སྒྲུབ་པའི་སྒྲུབ་རྟགས་ཡང་དག་ཡིན་པའི་ཕྱིར་རོ་ཟེར་ཡང་། ཞེས་གསུངས་པའི་ཕྱིར། དུ་གཏང་དགོས་འདུག་བ། ཚད་མ་རིགས་རྒྱན་གྱི་ལུང་དང་གཅིག་པཎ་ཆེན་གྱི་དགོངས་པ་རབ་གསལ་ལུང་གཉིས་དུ་བསྒྲིགས་ད་ཚེ་གཅིག་བྱས། ད་ཚད་མ་རིགས་རྒྱན་ཁོ་རང་གི་འདི་ན་དོགས་གཅོད་བྱས་པ་ཡིན་ན། འོ་ན་རྟགས་འདི་ཆོས་ཅན་ཡ་ཚད་མ་རིགས་རྒྱན་ནང་ལ་མ་བྱས་ཡ་བྱས་པ་ཡིན་ན། རྟགས་འདི་ཆོས་སྒྲུབ་རྟགས་ཡིན་པར་ཐལ། སྒྲུབ་རྟགས་མ་ཡིན་པར་ཐལ། སྒྲུབ་རྟགས་ཡིན་ན། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་དེ་སྒྲུབ་དངོས་ཀྱི་ཆོས་སུ་བྱ་ཡིན་ན། སྒྲུབ་པ་ཡིན་པས་ཁྱབ་པ་རེད། སྒྲུབ་རྟགས་དང་དགག་རྟགས་ཟེར་ཡ་དེ། བསྒྲུབ་བྱ་ཡི་ཆོས་ཀྱི་ཐོག་ནས་ཁྱབ་པ་ཤེས་དགོས་རེད། འོ་དེ་རེད། ཨ་ནི་དེ་རེད་དངོས་ཀྱི་ཆོས་སུ་བྱ་ཡིན་ན་སྒྲུབ་པ་ཡིན་པས་ཁྱབ་པར་ཐལ། ད་དོན་ལ་གོ་རོ། དོན་ལ་རྟགས་ལྟར་སྣང་དེ་ཆོས་ཅན་ཡ། སྒྲུབ་པ་ཡིན་པར་ཐལ། སྒྲུབ་པ་མ་ཡིན་པར་ཐལ་དགག་པ་ཡིན་པའི་ཕྱིར། ཡིན་པ་ན་ཆོས་ཀྱི་མཚན་ཉིད་དགག་པ་ཡིན་པའི་ཕྱིར། མཚན་ཉིད་དགག་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ། ཡ་ཚུལ་གསུམ་མ་ཡིན་པ་ཆོས་ཅན་དགག་པ་མ་ཡིན་པར་ཐལ། ཚར། ཚུལ་གསུམ་མ་ཡིན་པ་དགག་པ་ཡིན་པར་ཐལ། ཡིན་ན་རྟགས་དེ་ན་དགག་པ་ཡིན་པར་ཐལ། ཁྱོད་ཀྱི་མཚན་ཉིད་དགག་པ་ཡིན་པའི་ཕྱིར། ཡ། ལན་ག་རེ་རྒྱབ། མཚན་ཉིད་དགག་པ་ཡིན་ན་མཚོན་བྱ་དེ་དགག་པ་ཡིན་མི་དགོས་པར་ཐལ། མཚན་ཉིད་དེ་སྒྲུབ་པ་ཡིན་ན་མཚོན་བྱ་དེ་སྒྲུབ་པ་ཡིན་མི་དགོས་པར་ཐལ། ཡ། མི་དགོས་ན་ང་ཚོ་ཕར་ཕྱིན་བདེན་གཉིས་རྟགས་སྦྱོར་ནང་ལོགས་ལ་ག་རེ་ཟེར། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ། རེད་པས། འོ་དེ་དང་ལྡན་པའི་མཚན་ཉིད་མི་འཐད་དེ། འོ་དེ། དེ་བྱ་བ་རེད། ག་རེ་བྱ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གཉིས་ལྡན་པ་དེ་ལ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་སོང་བ་དེ་དོན་དམ་བདེན་པའི་མཚན་ཉིད་རེད་བ། ད། ཁ་ཅིག་ག་རེ་བྱ་རེད། རྟོགས་པར་བྱ་བ་དེ་ལ་རོ། རྟོགས་པར་བྱ་བ་དེ་དོན་དམ་བདེན་པ་གི་མཚན་ཉིད་མི་འཐད་དེ། རྟོགས་པར་བྱ་བ་དེ་ག་རེ། སྒྲུབ་པ་རེད། དོན་དམ་བདེན་པ་དེ་མཚན་ཉིད་རེད། དགག་པ་རེད་ཟེར་བ་རོ། ཡིན་ནའི་ཁྱོད་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པའི་ཕྱིར་ཟེར་ན་ག་ལ་རེད། མ་ཁྱབ་ལབ་པ་རོ། རོ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་རྟོགས་པར་བྱ་བ་ཡིན་ན་ཡང་། བྱ་བ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་ན་ཡང་། དོན་དམ་བདེན་པའི་མཚན་ཉིད་འགོག་པས་ཁྱབ་པ་ཡོད་མ་རེད། ད་ཁྱབ་པ་འདུག་བ། ཡིན་ན་ཡང་བྱས་ཙང་ད་མཚན་ཉིད་མ་ཡིན་ཏེ། མཚན་མཚོན་ལ་མཚན་ཉིད་སྒྲུབ་པ་ཡིན་ན་མཚོན་བྱ་ཡང་སྒྲུབ་པ་ཡིན་དགོས་རེད། དོན་དེ་བློ་ལ་རྣམ་པར་ཤར་ཡོང་དུས་མཚོན་བྱ་བྱ་དང་མཚན་ཉིད་བྱ་དང་ཁྱད་པར་གང་ཡང་ཡོད་མ་རེད། དེ་ལ་དེ་ཡིན་དུས་ཨ་ནི་ག་རེ་ལབ་སོང་། འོ་མཚན་ཉིད་དེ་སྒྲུབ་པ་ཡིན་ན་མཚོན་བྱ་དེ་སྒྲུབ་པ་ཡིན་དགོས་པ་གང་ཞིག་མཚོན་བྱ་དེ་སྒྲུབ་པ་མ་ཡིན་པའི་ཕྱིར་རྟགས་བཀོད་རྒྱུ་ཡིན་པར་ཐལ། བྱས་ན་དེ་ཡིན་ན་མཚན་མཚོན་ལ། བྱས་ན་སྒྲུབ་པ་ཡིན་ན་ཡིན་མཉམ། དགག་པ་ཡིན་ན་ཡིན་མཉམ་དགོས་པར་ཐལ། དགོས་ན་ད་ལྟ་ན་ཆོས་ཅན་དགག་པ་ཡིན་པར་ཐལ། དགག་པ་ཡིན་ན་དགག་པ་མ་ཡིན་པར་ཐལ། སྒྲུབ་པ་ཡིན་པའི་ཕྱིར། སྒྲུབ་པ་ཡིན་པར་ཐལ། ག་རེ་ཟེར་སོང་། རྟགས་སུ་བཀོད་པ་ཚུལ་གསུམ་མ་ཡིན་པའི་རྟགས་ལས། ག་རེ་ཟེར་སོང་། སྐྱེས་བུ་དོན་གྱི་རི་བོང་ཆོས་ཀྱི་རི་བོང་ལ་ཕོག་པ་རྟགས་ལྟར་སྣང་དུ་གྲུབ་པའི་དངོས་ཀྱི་བསྒྲུབ་བྱའི་ཆོས་གཟུང་བྱ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སྒྲུབ་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པར་ཐལ། གཞན་དོན་སྒྲུབ་རྟགས་ཡང་དག་ཡིན་པའི་ཕྱིར། འོ་དེ། ཡིན་པར་ཐལ། འཕགས་པ་སྤྱན་རས་གཟིགས་སྐྱེས་རབས་ཕྲེང་བ་འཛིན་པས། ཡང་རྗེ་དགེ་འདུན་གྲུབ་ཀྱི་དགོངས་པ་ཡིན་པའི་ཕྱིར། དུ་གཏོང་དགོས་རོ། ཡིན་པར་ཐལ། ཚད་མ་རིགས་རྒྱན་ལས། ད་ལྟ་གི་ཆོས་དང་། ག་རེ་ཟེར་བ། དཔེ་དོན་བཞི་པ་དེ། དཔེ་དོན་བཞི་པ་དེ་སྦྱོར་དགོས་མ་རེད། མི་སྦྱོར་དགོས་ཡ་ག་རེ་རེད་ལབ་དུས་ད་གིན་ག་རེ་ལབ་སོང་། དེ་ཡང་གཞན་དོན་འགོག་བྱེད་རྟགས་ཡང་དག་ཅིག་ཅི་དང་དཔེ་དོན་ཆ་ཚང་གི་རྟགས་བསམ་བཏང་ཡོང་དུས་གཞན་དོན་འགོག་བྱེད་རྟགས་ཡང་དག་ཅིག་གཞན་དོན་འགོག་བྱེད་ནང་ནས་ཡང་ག་རེ་ལབ་སོང་། གཞན་དོན་སྒྲུབ་རྟགས་ཅིག་ད་ཚད་མ་རིགས་རྒྱན་ནི་གཞན་དོན་སྒྲུབ་རྟགས་ཐམས་ཅད་ལ་ཡང་བཞག་གི་རེད་པས་ཟེར་ན། བྱས་ན་སྒྲུབ་རྟགས་ཐམས་ཅད་ཀྱང་མ་ཡིན་ཏེ། བྱས་ན་གཞན་དོན་སྒྲུབ་རྟགས་ཡིན་ན། ཆོས་ཅན་གཞི་མ་གྲུབ་ཕྱོགས་ཆོས་མ་གྲུབ་པས་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་ཀྱི་མ་རེད། ཞོག་ཟེར་ན། བྱས་ན་སྐྱེས་བུ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ་རི་བོང་རྭ་ཕོག་པའི་ཕྱིར། ཆོས་ཀྱི་བུ་ཟེར་ན་རི་བོང་རྭ་ཕོག་པ་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ། རྟགས་སུ་བཀོད་པ་གང་ཚུལ་གསུམ་མ་ཡིན་པ་ཡིན་པའི་ཕྱིར་ལ་རོ། འོ་དེ་འདྲ་ཡི་ཞེས་བཀོད་པའི་ཚེ་ན་ག་རེ་ཟེར། རྟགས་སུ་བཀོད་པ་གང་། ག་རེ་ཟེར། རི་བོང་རྭ་ཕོག་པའི་ཕྱིར། རེད་པས། འོ་རྟགས་སུ་བཀོད་པ་གང་། ཕྱོགས་ཆོས་མ་གྲུབ་པའི་ཕྱིར། ཞེས་བཀོད་པ་ན་ལབ་འདུག་སྟེ། དེ་རུ་ད་རྟགས་སུ་བཀོད་ནས་ཕྱོགས་ཆོས་མ་གྲུབ་པ་དེས། རི་བོང་རྭ་ཕོག་པ་སྐྱེས་བུ་སྡུག་བསྔལ་སྒྲུབ་པའི་རྟགས་ལྟར་སྣང་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ད་ཡང་། རྟགས་གསལ་གཉིས་པ་བཏང་ན། ཨ་ནི་ཆོས་ཅན་གཞི་མ་གྲུབ་ཕྱོགས་ཆོས་ཟེར་ནས་སྒྲུབ་རྟགས་གཞན་དོན་སྒྲུབ་རྟགས་ཟེར་ན་ཡང་མི་འདུག་སྒྲུབ་རྟགས་ཡང་དག་མེད་པར་ཐལ། མེད་ན་ད་གིན་ཕར་ཞིག་རྟག་དངོས་ཆོས་ཅན་ཟེར་ཡང་། རྟགས་ཡིན་ཏེ། རྟགས་སུ་བཀོད་པ་ཡིན་པའི་ཕྱིར་ལབ་ན། རྟགས་ཡང་དག་མ་ཡིན་པར་ཐལ། ཡང་སྒྲུབ་རྟགས་མ་ཡིན་པར་ཐལ། རྟགས་དེ་འདྲ་ཞིག་བཀོད་པ་ཡིན་ན་ཡང་། ཕར་ཞིག་རྟག་དངོས་ཆོས་ཅན་ཡང་། རྟགས་ཡིན་ཏེ། རྟགས་སུ་བཀོད་པ་ཡིན་པའི་ཕྱིར། སྒྲུབ་རྟགས་ཡང་དག་མ་ཡིན་པར་ཐལ། ཚར། སྒྲུབ་རྟགས་ཡང་དག་ཡིན་ན། གཞི་མ་གྲུབ་ཕྱོགས་ཆོས་ཟེར་ནས་སྒྲུབ་རྟགས་ཡོད་པར་ཐལ། གཞི་མ་གྲུབ་ཕྱོགས་ཆོས་སྒྲུབ་རྟགས་ཡོད་པར་ཐལ། མེད་པར་ཐལ་ཞེས་གསུངས་པའི་ཕྱིར། བྱས་ཙང་དེ་གི་དཔེ་དོན་མི་སྦྱོར་བ་ག་རེ་རེད་ཟེར་ན་དེ་གི་ག་རེ་ལབ་སོང་། གཞི་མ་གྲུབ་ཆོས་ཅན། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དང་དཔེ་དེ་རེད་བ། དོན་ག་རེ་རེད། ཕྱོགས་ཆོས་ཅན་དགུ་ཡི་ནང་ཚན་གྱི་རྟགས་ཡང་དག་གཉིས་ཀྱི་མི་མཐུན་པ་གཞི་མ་གྲུབ་ན། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པའི་དཔེ་དོན་དུ་མི་འགྱུར་ཟེར་འདུག་ད་དང་པོ་དཔེ་ཁོ་རང་རག་གི་མི་འདུག་བ་ཟེར་བ་ད། ཆོས་ཅན་གཞི་མ་གྲུབ་ན་ཕྱོགས་ཆོས་མ་གྲུབ་དགོས་ཟེར་དེ་ག་རེ་དབང་དུ་བྱས་པ་རེད། རྟགས་ཡང་དག་ཡིན་ན་གཞི་མ་གྲུབ་ཆོས་ཅན་བཟུང་ནས། གཞི་མ་གྲུབ་ཆོས་ཅན་བཟུང་། ད་འདི་ལ་ཡང་ཆོས་ཅན་གཞི་མ་གྲུབ་ལབ་པ་ཡིན་ན། ད་ཚིག་གཅིག་གཏོང་དགོས་རོགས། འོ་ན་ཆོས་ཅན་གཞི་མ་གྲུབ་ན་ཡ། ཚིག་ཁ་ཐུག་ལབ་པ་ཡིན་ན། གཞི་མ་གྲུབ་ཆོས་ཅན་བཟུང་ནས་རྟགས་ཡང་དག་ཡོད་དང་མེད་ཟེར་དང་། ཆོས་ཅན་གཞི་མ་གྲུབ་ན་རྟགས་ཡང་དག་ཡོད་དང་མེད་ཟེར་གཉིས་ལ་ཁྱད་པར་ཡོད། ཁྱབ་པ་མེད་ཟེར་ན་རྟགས་ཡང་དག་ཡིན་ན་ཆོས་ཅན་གཞི་གྲུབ་པས་ཁྱབ་པའི་ཕྱིར། དེ་དང་ཆོས།